ང་ཚོས་ལས་འགན་འདི་ཚར་འདུག་ག་ལ། རྣམ་པ་ཚོ་འགན་འཁྱེར། སང་ཉིན་གནངས་ཉིན་ཀའི་ཆུ་ཚོད་10་དང་ཕྱེད་ཀ་ལ་ཡ་ཏིན་ནམ་བར་ཌི་བི་ཇན་ལ་ངེས་པར་དུ་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། རྣམ་པ་ཚོ་སྐར་མ་1་དུས་སུ་མ་ཟེར་རོགས། ས་གནས་ཁག་གཞོན་ནུ་གི་དེ་འདྲ་མ་ཟེར་ར་ཞིག་བྱེད་དགོས་ཡོད་ཟེར་བ། བྱས་ཙང་ང་ཚོང་ལས་ལྷན་ཚོགས་ཀྱི་གཞུང་འབྲེལ་མེད་པའི་གི་ཚོགས་པ་རེད། ཡིན་ན་ཅིག་ང་རང་ཚོ་ཚོང་དང་འབྲེལ་བ་མེད་པའི་གི་ང་ཚོ་རྒྱབ་སྐྱོར་འདྲ་བོ་དང་དེ་རྒྱབ་གཉེར་འདྲ་བོ་དང་དེ་རྩ་བ་ནས་འགྲིག་ཡོད་མ་རེད། དེ་རྣམ་པ་ཚོ་ཡང་ཚང་མ་མཁྱེན་རྟོགས་ཅིག་ཞུ་ཡ་བསམ་སོང་བ། ཚོང་དང་འབྲེལ་བ་ཡོད་ན་ང་ཚོ་གི་ག་རེ་རོགས་རམ་བྱེད་དགོས་ན་ང་ཚོ་རྒྱབ་གཉེར་ཆ་ཚང་ཅིག་ཚང་མ་སྤྲད་ཀྱི་ཡོད་རེད། ད་ད་ལྟ་དེ་དམིགས་བསལ་གྱི་ད་ལྟ་དེ་ང་རང་ཚོ་ཚོགས་པ་རང་བཙན་གྱི་དོན་དག་ཁོ་རང་ས་གནས་ཁག་གཞོན་ནུ་ཅིག་གི་རྫུན་མ་གསལ་བསྒྲགས་ཤིག་བྱས་ཡོད་རེད། དེ་རྣམ་པ་ཚོ་ཚང་མ་གཅིག་ཏུ་གསན་རོགས་གནང་ཞུ་ཡ་ཡིན་ཚང་ལ། ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དེ་རིང་འདི་གི་ང་ཚོ་ཚོགས་ཁང་འདི་མཛད་སྒོ་འདི་ཡག་པོ་རུ་བྱུང་བསམ་འདུག་ད་ལྟ་ང་བསམ་བློ་བཏང་རོགས་གནང་། ད་ལྟ་དེ་ད་དཔའ་བོ་ལ་ཡ་མཆོད་འབུལ་སྨོན་ལམ་ཞིག་བྱས། ད་ག་ནང་བཞིན་གྱི་སོ་སོའི་ངོས་ནས་གསལ་བསྒྲགས་དེ་ག་རེ་ཡིན་ཟེར་ན། ད་ལྟ་ས་གནས་བོད་གཞོན་ནུ་ལྷན་ཚོགས་ཀྱི་ད་ད་ལན་ང་ཚོ་གི་ད་དཔའ་བོ་གི་ཞག་པོ་ཚར་ནས་ང་ཚོ་བསྡད་ཡ་ཡོད་མ་རེད། གང་ལྟར་ང་ཚོ་ལས་འགུལ་འདི་མུ་མཐུད་ནས་རེད། དེ་བཞིན་ང་ཚོས་ད་ཞག་པ་མང་པོ་ནས་འདི་ལ་ཡ་ཨ་ནི་ཅིག་གི་ཆོག་མཆན་ཐོག་ལ་ཡ་དཀའ་ལས་ཞུ་བརྒྱབ་ཡིན་ནའི་དེ་པན་ཇབ་གནས་སྟངས་འདི་མི་སྲིད་ཀྱི་བཀའ་བཙན་པོ་རེད་ཤག་ཡིན་ནའི་ད་ལྷ་ཆོས་སྐྱོང་སྲུང་མའི་གྲོས་ང་ཚོ་ད་ལན་ཚར་ཤག་ད་རིང་འགྲུབ་པ་འདྲ་བྱུང་སོང་། འདི་ཡི་རྣམ་པ་ཚོ་ལ་གསལ་བསྒྲགས་བཏང་ཡ་དེ་ག་རེ་རེད་ཟེར་ན། ང་ཚོ་གནངས་ཉིན་ཀ་དེ་ལ་ཡ་ལས་འགུལ་སྤེལ་གྱི་ཡོད། ང་ཚོ་ལུ་དྷི་ཡ་ན་ལ་ད་བར་དུ་ལས་འགུལ་སྤེལ་མྱོང་མི་འདུག་ལ་ལ་གིས་ང་ཚོ་ཚོང་དང་འབྲེལ་བ་མེད་ཞིང་ལས་འགུལ་རྩ་བ་ཉིད་ནས་འབྲེལ་བ་མི་འདུག་ཁོ་ཚོས་ང་ཚོའི་བོད་པའི་གནས་སྟངས་ང་ཚོའི་ཚོར་བ་འདི་ཁོ་ཚོས་ཧ་གོ་མི་འདུག་དེ་བཞིན་ང་ཚོ་སྟོན་དགོས་གལ་ཆེན་པོ་ཞེ་པོ་ཆགས་ཏེ་ད་ལྟའི་གནས་སྟངས་ལ་ང་ཚོ་ཚོང་འདི་དང་གཅིག་གི་གད་མོ་ཤོར་ཡ་དེ་མ་ཤེས་འདི་མ་ཤེས་ཁོ་ཚོ་ལ་འདི་མཚམས་གཅིག་ད་ག་རང་མ་ཤེས་འདི་ལས་ལྷག་པ་མི་འདུག་ག་རེ་ཟེར་ན་ཉི་མ་ལྔ་དྲུག་ནང་ལོགས་ལ་ང་ཚོ་རྩད་གཅོད་ཞེ་པོ་བཏང་ཡིན། དེ་འདྲ་ཞིག་རེད་ཤག་ དེ་བྱས་ནས་གནངས་ཉིན་ཀ་ང་ཚོ་3་ནམ་བར་ཌི་བི་ཇན་འདི་ནས་ང་ཚོ་སུན་དར་ན་གར་གྱི་ད་ལྟ་ཟམ་པ་ཞིག་ཡོད་ལ། འདིའི་བར་དུ་ང་ཚོ་སྐད་འབོད་ལས་འགུལ་ཞིག་སྤེལ་གྱི་ཡོད། སྐད་འབོད་ལས་འགུལ་འདི་ཞོགས་ཀའི་ཆུ་ཚོད་10་དང་ཕྱེད་ཀ་ནས་ཐུང་ཐུང་ཞིག་ཀི་ལོ་མི་ཊར་1་དང་ཕྱེད་ཀ་ཞིག་མ་ཡོད་ས་མ་རེད། རྣམ་པ་ཚོ་གང་མང་མང་ཕེབས་རོགས་གནང་ཞུ་ཡིན། ང་ཚོའི་ངོས་ནས་དཀའ་ལས་བརྒྱབ་པ་དེ་ཡུལ་ཤེས་ཀྱི་མེད། གང་ལྟར་ང་རང་ཚོའི་བོད་མི་ཅིག་ཡིན་པའི་ཆ་བཞག་ནས་ད་ལྟ་ལས་འགུལ་ནང་ལ་མཉམ་ཞུགས་བྱེད་མཁན་བྱུང་ཡོད་རེད། བྱེད་མ་ཐུབ་ཀྱི་བྱུང་ཡོད་རྒྱུ་རེད། དེ་ཡང་ཕལ་ཆེར་ད་ལན་རྣམ་པ་ཚོ་སང་ཉིན་ཕེབས་རྒྱུ་ནས་ཉི་མ་གཅིག་སྒུག་བྱས་ང་ཚོ་བོད་སྤྱི་པའི་རྩ་དོན་ཆེད་དུ་ཡིན་བསམ་ནས་ང་ཚོ་གནངས་ཉིན་ཀ་རེ་འགའ་ང་ཚོ་ཞོགས་ཀའི་རེ་འགའ་ཅིག་སྒུག་བྱས་དེ་ལ་ཡ་ལས་འགུལ་དེར་མཉམ་ཞུགས་གནང་རོགས་གནང་། འདིའི་སྐབས་སུ་རྣམ་པ་ཚོ་གིས་ད་གང་ལྟར་སྟོད་གོས་འདི་ང་ཚོ་ནག་པོ་གྱོན་བྱས་ཡིན་གཅིག་མིན་གཅིག་རྣམ་པ་ཚོ་ད་ཕལ་ཆེར་རྒྱ་དར་བསྣམས་ཡོད་མ་རེད། ང་ཚོ་གིས་ད་གང་མང་མང་སོ་སོ་འཁྱེར་ཐུབ་ཐུབ་ཅིག་འཁྱེར་ཡོད། ས་གནས་ནས་ག་རེ་འཁྱེར་དགོས་འདུག་མེད་པ་འདི་ད་འདི་ནས་བཟོས་བྱས་ས་གནས་རང་གི་འགྲོ་སོང་བཏང་ནས་ད་ལན་དེ་ལ་ཡ་ཨ་ནི་ད་འུ་ཚོས་མཐར་སྤེལ་ནས་ལས་འགུལ་སྤེལ་ཐུབ་ཡས་ཀྱི་སོ་སོའི་གི་ཅིག་འཆར་གཞི་ཡོད་པ་ནང་བཞིན་ད་འགྲུབ་པའི་རེད་ཤག་ཞུ་ཡ་ཡིན། འདི་ལ་ཡ་རྣམ་པ་ཚོ་གི་མཉམ་ཞུགས་དགོས་ཀྱི་འདུག་འདི་རྣམ་པ་ཚོ་ངེས་པར་དུ་ད་ང་ད་TRT་ད་ལྟ་ཚོགས་གཞོན་གསུངས་པ་ནང་བཞིན་རེད། ད་ང་ཚོའི་གི་དེ་ལ་ཡ་ཨ་ནི་ཞལ་འདེབས་སློང་ཡ་དང་འདི་འདྲའི་རྩ་བ་ཉིད་ནས་མེད། རྩ་དོན་འདི་ཡིན་པའི་སོང་ཙང་ད་ལྟ་བསོད་ནམས་ལགས་ལ་ཞུས་ཡིན། ད་ག་རང་བོད་སྤྱི་པའི་རྩ་དོན་འདི་ང་ཚོ་ཚང་མས་ཀྱི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གུ་རུབ་ནང་ལ་ཡིན་ན་ང་ཚོ་རྩ་བའི་རྩ་དོན་ཐོག་ལ་ཤེས་ཀྱི་ཡོད་མ་རེད། ཤེས་མ་དགོས་ཚེ་ཤེས་ཀྱི་ཡོད་མ་རེད། ད་ལན་ང་ཚོ་མི་རེ་ངོ་རེ་གི་ལས་རྒྱུ་འབྲས་རྩིས་བྱས་ང་ཚོ་ལས་འགན་འདི་ཆགས་འདུག་ག་ལ། རྣམ་པ་ཚོ་འགན་འཁྱེར་སང་ཉིན་གནངས་ཉིན་ཀའི་ཆུ་ཚོད་10་དང་ཕྱེད་ཀ་ལ་ཡ་དེ་རྣམ་པ་འདི་བའི་ཆེད་ལ་ངེས་པར་དུ་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། ཆུ་ཚོད་1་རིང་ག་ང་ཚོ་རྩ་དོན་ཐོག་ལ་བཏང་བྱས་དེ་རྗེས་ལ་ང་ཚོ་ཉོ་ཆ་རྒྱག་ཆོག་གི་རེད། འདི་དང་ཆ་ལ་ཡ་རྣམ་པ་ཚོ་གི་ལ་ལ་ལ་སོ་སོའི་སང་ཉིན་ཕེབས་རྒྱུ་རིང་ག་ལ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 ་ཡིན་གཅིག་མིན་གཅིག་ངེས་པར་དུ་འདི་སྐབས་སུ་ཕེབས་རོགས་གནང་ཟེར་རྣམ་པ་ཚོ་འབོད་སྐུལ་ཞུ་རོགས་གྱིས། ལ་ལ་ཚོ་ལ་སོ་སོའི་ངོས་ནས་ཞུ་ཡས་ཡིན། ད་ལྟ་ཡི་གེ་ཚོགས་གཙོ་ལ་འབྲེལ་བ་བྱུང་སོང་། TRT་ཚོགས་གཙོ་ལ། འདི་གི་སྐད་འཕྲིན་ནང་ལོགས་ལ་ཡ་གསལ་བསྒྲགས་ཤིག་བཏང་རོགས་གནང་ཟེར་ན་ཁོང་ཚོས་རྣམ་པ་ཚོ་གི་ད་ལྟ་རྒྱུན་ལས་ཚོ་གོ་བསྡུར་ཡོང་གི་རེད། འདིའི་སྐབས་སུ་ང་འདི་ལ་ཡ་ཡང་བསྐྱར་དུ་གསལ་བསྒྲགས་ཤིག་བཏང་ཡས་ཡིན། ལ་ལ་ལ་ཡིན་ན་གསལ་བསྒྲགས་ག་ཚོད་བཏང་དགོས་འདུག་ད་གང་ལྟར་སོ་སོའི་ངོས་ནས་ད་དེ་ལ་TRT་འདི་ལ་ཡ་དོ་ཕོག་སྤྲད་མི་དགོས་ཐོག་ལ་སོ་སོའི་ངོས་ནས་གསལ་བསྒྲགས་ཤིག་བཏང་གི་ཡིན། ངེས་པར་དུ་རྣམ་པ་ཚོ་ལ་ཡ་ལག་གཉིས་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་ཡས་དེ་ལ་ང་ཚོ་ཞག་པོ་ཚ་བ་དང་མཚམས་བཞག་ཡ་ཡོད་མ་རེད། སང་ཉིན་གནངས་ཉིན་རྣམ་པ་ཚོ་ཚོང་ལ་ཕེབས་སོང་ན་གང་ལྟར་ལས་འགུལ་དེ་སོ་སོ་མི་རེ་ངོ་རེ་གི་འགན་ཡིན་བསམ་ནས་ལས་འགུལ་ཆེ་ཆུང་ལ་མ་ལྟོས་པའི་ལས་འགུལ་སྤེལ་རོགས་ཞེས་སུ་འབོད་སྐུལ་ཞུ་ཡ་ཡིན། ང་ཚོ་འདྲ་བོ་བྱས་ན་པེ་ཤ་འབོད་དྲགས་ནས་ས་ཐག་རྒྱང་པོ་འདི་འདྲ་ནས་འདི་འདྲ་ཅིག་ལ་སྤེལ་ཐུབ་ན་ཡག་པོ་འདུག་བསམ་ནས་ད་ལན་ཨུ་ཚུགས་བརྒྱབ་ནས་བསྡད་ཡོང་། ཉི་མ་དྲུག་ཞིག་ཡ་གི་པོ་ལིས་སི་ཊེ་ཤན་ལ་ཕྱིན་ནས་གང་ལྟར་ལས་ཀ་སྒྲུབ་ཀྱི་ཡོད་ན་མ་ཡོད་ན་ད་ཐལ་མོ་སྦྱར་ནས་ཨུ་ཚུགས་རྒྱབ་རྒྱབ་ནས་ད་གང་ལྟར་ད་ལན་དང་པོ་བྱས་ནས་ད་ང་ཚོ་ལྷ་ཆོས་སྐྱོང་སྲུང་མ་བསྟེན་པ་ནང་བཞིན་མི་ཡག་པོ་ཞེ་པོ་ཅིག་ཐུག་སོང་། དེ་ནས་ང་ཚོ་གཞི་ནས་དོན་དག་འགྲུབ་སོང་། ད་གནངས་ཉིན་ཀ་དེ་ང་ཚོ་གཏན་འཁེལ་བ་ཡིན། རྣམ་པ་ཚོ་ངེས་པར་དུ་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། ང་རང་ཚོའི་ངོས་ནས་རྣམ་པ་ཚོ་ལ་ད་ང་ཚོ་འཕྲེད་དར་འཁྱེར་དེ་འདི་ཆ་ཚང་དེ་ང་ཚོས་གྲ་སྒྲིག་གནང་གི་ཡིན། རྣམ་པ་ཚོ་ཡོད་ན་གང་ལྟར་ན་བཟའ་ནག་པོ་ཅིག་སྟོད་ཐུང་ནག་པོ་ཅིག་བསྣམས་ཏེ་གོན་རོགས་གནང་ཞུ་ཡ་ཡིན། འདི་ལས་བྱུང་ན་ནི་གོས་ཐུང་དང་སྟོད་ཐུང་གཉིས་ཆ་བྱུང་ན་རྩེ་གྲ་རོགས་ལ། འདི་མེད་ན་སྟོད་ཐུང་ནག་པོ་ཅིག་ནག་པོ་རང་མེད་ན་ཡང་དེ་གང་ལྟར་ཌརྐ་ཀ་ལར་ག་རེ་ཡོད་པ་རེད་ཟེར་རྣམ་པ་ཚོ་དེ་འདྲའི་ཅིག་མཆོད་རོགས་གནང་ཟེར་རྣམ་པ་ཚོ་ལ་ཡ་འོ་དེ་འབོད་སྐུལ་ཞུ་ཡ་ཡིན། གང་ལྟར་ཡང་ས་ཐག་ཀྱང་ཉེ་བོ་ནས་སང་ཉིན་གནངས་ཉིན་ཕེབས་ཀྱི་ཡོད་ན་རྣམ་པ་ཚོ་རྒྱལ་དར་བསྣམས་ཕེབས་ན་ཡག་ཤོས་རེད་ཤག་ང་ཚོ་རྒྱལ་དར་དེ་ཚང་མ་ལ་ད་ཐུབ་ཀྱི་མ་རེད། མ་གཞི་གང་ལྟར་རྣམ་པ་ཚོ་འདི་འདྲའི་ཞིག་ཡང་མངགས་བྱས་དེ་འདྲའི་སོ་སོའི་ས་གནས་ནས་ཕེབས་མཁན་དེ་འདྲ་ཡོད་ན་འདི་འདྲའི་ཡོད་ན་འདི་འདྲའི་རྒྱལ་དར་ཞིག་འཁྱེར་འོང་རོགས་བྱེད་ཟེར་འདུག་འབོད་སྐུལ་ཞུ་ཡ་ཡིན། རྣམ་པ་ཚོ་གནངས་ཉིན་ཀ་ཆུ་ཚོད་10་དང་ཕྱེད་ཀ་ལ་ཡ་ང་ཚོ་ཚང་མ་བོད་སྤྱི་པའི་འཐབ་རྩོད་ཐོག་ལ་ཡ་ང་ཚོ་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་ང་ཚོ་དེ་ད་ད་ལྟ་བོད་པའི་བཙན་བྱོལ་བོད་མིའི་ཚོང་པའི་ལྷན་ཚོགས་ཀྱིས་ད་ད་ལྟ་མཆོད་འབུལ་སྨོན་ལམ་དང་མ་ཎི་ཚོགས་སྒྲུབ་བྱས་ད་ཧ་ལམ་དང་པོ་རང་ཆགས་འགྲོ་གི་རེད་ཟེར་གྱི་ཡོད་རེད་བ། དེ་ནས་འདི་ཚང་མ་ད་ལྟ་ངས་ད་ལྟ་དེ་ཐུགས་རྗེ་ཆེ་ཞུ་ཡས་དེ་ད་ལྟ་ང་རང་ཚོ་དེ་ནས་ད་ལྟའི་ལས་ཐོག་སྤྱི་འཐུས་དེ་ནས་སྐུ་ངོ་ཁ་ར་ཚང་བཀྲ་ཤིས་ལགས་དེ་རིང་དངོས་སུ་དུས་ཚོད་བཏང་བྱས་འདུག་ཕེབས་ཤག་དེ་ལ་ཐུགས་རྗེ་ཆེ་ཞུ་ཡས་དང་དམིགས་བསལ་གྱི་ང་རང་ཚོ་མི་མང་དེ་རིང་ཧ་ལས་པ་ཡག་པོ་རྣམས་འཛོམས་ཕེབས་ཤག་དེ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡིན། ད་གཙོ་ཆེ་ཤོས་དེ་ང་རང་ཚོ་རྒྱལ་གཅེས་དཔའ་བོ་དམ་པ་ཁོང་གིས་བློས་བཏང་གནང་པ་དེ་ང་རང་ཚོ་ལས་ཀ་གང་ཅིའི་སྙིང་ལ་བཅངས་པའི་ཐོག་ནས་ཁོང་གི་ཞལ་ཆེམས་ སྐར་མ་6་དེ་ཨ་ནི་ང་རང་ཚོ་ད་ཚང་མས་ཀྱི་མཁྱེན་ཡོད་རེད། འདི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་ཚོ་ང་རང་ཚོ་དངོས་སུ་ཨ་ནི་ལག་བསྟར་ཞུ་ཡས་ལ་ད་གང་ཅི་ང་རང་ཚོ་ནང་ཁུལ་གཅིག་གི་ང་རང་ཚོ་ཆོལ་ཁ་ཟེར་ཡ་ཐད་ཀར་མ་གནང་ཡས་དང་ལྷག་པར་དུ་ང་རང་ཚོ་ལངས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་རེད། དེ་ཚོ་ང་ཚོ་གཅིག་ཚང་མ་གཅིག་ཏུ་སྒྲིལ་བྱས་ང་ཚོ་ཁ་དེ་ཕར་སློག་བྱས་གང་ཅི་ཁ་གཏད་བཅག་དགོས་ཡས་མ་གཏོགས་ནང་ཁུལ་ང་ཚོ་ཕར་ཚུར་འདི་མ་བྱེད་རུ་བྱེད་བྱེད་ཁོང་གི་གསུང་ཡས་དེ་དེ་རེད་བ། ཨ་ནི་ལས་འགུལ་གང་མང་མང་སྤེལ་དགོས་ཡ། སྤེལ་དུས་ཙམ་པ་ལ་ད་འདི་ནང་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་དོ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ངས་རིང་པོ་ཞུ་མི་དགོས་པའི་ཐོག་ནས་ད་དེ་རིང་འདི་ད་ལྟ་ང་རང་ཚོ་ཚོགས་གཞོན་མཆོག་གིས་དེ་རིང་གི་ང་རང་ཚོ་བོད་མིའི་དུས་ཚོད་དང་འབྲེལ་ནས་དེ་ཚོ་ཆ་ཚང་ངོ་སྤྲོད་འདུག་གནང་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གཙོ་ཆེ་ཤོས་མི་མང་ཧ་ལས་པ་འདུག་ཕེབས་ཤག་དེ་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བོད་རྒྱལ་ལོ། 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 ཐུགས་རྗེ་ཆེ། མི་མང་པོ་ཞིག་སླེབས་ཤག་མི་ད་ལྟ་མ་ཤོང་ཕྱི་ལོགས་ལ་ཡིན་ནི་ཞུ་བསྡད་ཤག་ཕྱི་ལོགས་ནས་ཧོལ་ཏག་ཏག་རེད།